ཡ་ད་དེ་ཁྱེད་རང་ཚོ་གཞས་སྣ་ཁ་ཁ་ཤས་ཤིག་འདུག་ག་ད་ཁྱེད་རང་ཚོ་ཞང་པོ་ཞིག་དང་པའི་མེ་འདྲ་ཞིབ་ཅིག་གོན་བྱས་བསྡད་འདུག་ཁྱེད་རང་ཚོ་པའི་ཨང་གསར་བྱས་བསྡད་འདུག་ད་ངས་དེ་རིང་དུས་ཚོད་ཀྱི་ཁོ་འདང་གི་མི་འདུག་ག་ད་ང་ཞོགས་ཀས་ནས་བྱས་ད་ང་ཡང་བླ་རྒན་བྱེད་དུས་ཙ་ནས་ཏོག་ཙམ་ངལ་གསོ་བརྒྱབ་བསྡད་ན་ཡག་ག་རེ་ཞིག་འདུག་ཅེས་སོང་། བྱས་ད་དེ་རིང་དེ་ཁྱེད་རང་ཚོ་ད་བརྟན་བཞུགས་ཁག་གསུམ། ཁྱེད་རང་ཚོ་དེའི་དེ་དངོས་གནས་ད་དད་སྡོམ་གཙང་མ་དེ་ངོ་གདོང་དེ་ཅིག་འདྲ་ཆགས་པོ་བཤད་བྱས་པ་ཕལ་ཆེར་མ་རེད། ད་ང་ཚོ་དེ་སྔ་བོད་ལ་ཡོད་དུས་ཡིན་ནའི་རེད། ང་ཚོ་རྒྱ་གར་ལ་བཙན་བྱོལ་ཆགས་ནས་ད་ལོ་50 56 57སྒང་འགྲོ་བསྡད་ཀྱི་ཡོད་རེད། ཅིག་དེའི་རིང་ལ་ཡ་དད་དམ་གཡོ་མེད་པ་བྱས་བྱས་འདུག་བསྡད་པ་རེད། ད་དེ་འདྲ་ཅིག་གི་ཐོག་ནས་དངོས་གནས་རང་ད་ཅིག་བླ་མ་ལ་ཡ་བརྟན་བཞུགས་ཕུལ་ཟེར་ཡ་དེ་འབུལ་དངོས་ཀྱི་ཐོག་ནས་ཅིག་བརྟན་བཞུགས་ཡོང་ཡ་ཟེར་མཁན་དེ་མ་རེད། དད་པ་དང་དམ་ཚིག་གཡོ་མེད་པ་ཅིག་ཡོད་པ་ཡིན་ན། ཨེ་ནི་བླ་མ་དང་སློབ་མའི་བར་ལ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་རེད། ང་ཆ་བཞག་ནས་ཧོར་ཁ་ཐུག་བལྟས་པ་ཡིན་ན་ཤེས་གསལ་རེད་པ། ད་ང་སྐྱེ་ས་ཨེ་ནི་ཨ་མདོ་སྐུ་འབུམ་གྱི་གྲོང་གསེབ་ཆུང་ཆུང་ཅིག་ལ་ཡ་ད་སྐྱེས་བསྡད་པ་ཅིག་རེད། ད་དེ་འདྲ་གི་སྤུ་གུ་ཅིག་ག་ལེ་ག་ལེ་ལ་ཡ་ད་དེ་རྒྱལ་བ་རིན་པོ་ཆེ་མིང་རུ་ཐོགས། ད་ཨེ་ནི་ང་རའི་ངོས་ནས་ཡིན་ནའི་ད་ལོ་80་གྲངས་ད་ལོ་81་དེའི་རིང་ལ་ཡ་ཅིག་གང་ལྟར་བོད་སྤྱི་པའི་དོན་དག་ལ་ཡ་ད་སེམས་ཁུར་ཞིག་བླངས་བྱས། ཅིག་གང་ཡོང་ཅི་ཡོང་བྱས་པ་རེད། ས་འདི་འདྲ་ཡིན་དུས་ཙང་ནས་ཧོབ་ཁ་ལ་ཡ་ཨེ་ནི་སྐུ་འབུམ་གྱི་ཉེ་འཁོར་ས་ཆ་ཁུ་ཀྱོག་ཧུ་ནན་དེ་འདྲ་ཞིག་ལ་སྐྱེས་པའི་སྤུ་གུ་ཞིག་དེ་འདྲ་ཆགས་ཡག་ཟེར་མཁན་དེ་ཁོ་ལས་དང་སྨོན་ལམ་དེ་འདྲས་ཀྱི་ད་ག་སོག་རེད་ཕ་གིའི་ཤུགས་རྐྱེན་ཆེན་པོ་ཞིག་ཡོད་རེད་མ་གཏོགས་ད་ག་ཚོད་ཡོང་མ་རེད་པ་ད། ང་འཕགས་པ་སྤྱན་རས་གཟིགས་ཡིན་ཞེས་ད་ཟེར་གྱི་མེད་ད། ད་འཕགས་པ་སྤྱན་རས་གཟིགས་རྐང་པ་ན་བྱས། ད་ག་ཚོད་སོང་ནས་སྤྱན་རས་གཟིགས་ཁ་རྒྱུག་ཁྱེར་མཁན་ཅིག་བཞེངས་དགོས་ཡ་རེད་ཤག་ང་མི་ཕལ་པ་ཞིག་རེད་མ་གཏོགས། ད་མི་ལས་དང་སྨོན་ལམ་དང་དེ་འདྲས་ཀྱི་ལྷག་པའི་ལྷ་ཡིས་བྱིན་གྱིས་བརླབས་པ་དང་དེ་འདྲས་ཀྱི་ནི་ཁྱད་པར་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ལས་དང་སྨོན་ལམ་གྱི་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་དང་དམ་ཚིག་ཟེར་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་འཛམ་བུ་གླིང་གི་ཅིག་ཆབ་སྲིད་རྐྱང་རྐྱང་གི་འགོ་ཁྲིད་ལབ་པ་ཡིན་ན་དེ་ལས་དང་སྨོན་ལམ་ཕྲན་བུ་དེ་ཡོང་གི་རེད་མ་གཏོགས་ད་ག་ཟེ་གི་དེ་ག་ཡོད་མ་རེད། ད་ང་རང་ཚོ་དེ་ཆོས་ཕྱོགས་དང་འབྲེལ་བསྡད་མཁན་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་དེ་ཏན་ཏན་ཤུགས་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཡང་ཨེ་ནི་དད་པ་དང་དམ་ཚིག་ཟེར་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནམ་རྒྱུན་དེ་ཡོང་གི་འདུག་བ། ཅིག་སློབ་མའི་ངོས་ནས་ཅིག་དམ་ཚིག་ཉམས་པའི་བཟོ་འདྲ་བྱས་པ་ཡིན་ན་དམ་གྲིབ་ཟེར་བཤད་ཡོད་རེད་བ། འཁོན་གྲིབ་ཟེར་ཉམས་གྲིབ་ཟེར་དེ་འདྲ་བཤད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་ཡིན་དེ་དངོས་གནས་ད་ཐོག་མཐའ་བར་གསུམ་དུ་བསམ་པ་རྣམ་དག་བྱས་བྱས། དད་དམ་གཡོ་བ་མེད་པ་བྱས་འདུག་སེ་རེད། ཨེ་འདིར་འདུག་སེ། ཀུན་སློང་ལྷག་བསམ་རྣམ་པར་དག་པ་ཅིག་ཐོག་ནས་ད་འདུག་སེ་བརྟན་བཞུགས་བྱས་པ་རེད། དེ་འདྲ་ཡིན་དུས་ཏན་ཏན་ནུས་པ་གང་འཚམ་ཅིག་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་འདི་ནས་དེ་ག་རེ་གསེར་གྱི་རྟགས་མ་རུ་གཅིག་དང་ཨེ་གསེར་གྱི་འཁོར་ལོ་བྱས་བྱས། གསེར་གྱི་རྟགས་མ་འདི་ལྗིད་ཁོག་ལྗིད་པོ་རུ་བྱས་འདུག་སྔས་མ་ཨ་མི་རི་ཀ་གསེར་གྱི་རྟགས་མ་ཞིག་བོད་ཀྱི་གཟེངས་རྟགས་རུ་ཞིག་སྤྲད་པ་རེད་བ། དེ་ག་ཡིན་ན་ཅིག་དེ་བ་ཅིག་ལ་ཁོ་ཚོ་ལས་བྱེད་པ་ཁ་ཤས་ཡོད་རེད། ཁོ་ཚོས་ཅིག་ལག་པ་ནས་ཤོར་བྱས་ད་ཟེར་མར་ཤོར་ཤོར་གཞུག་གུ་གཟེངས་རྟགས་དེ་ཏོག་བརྡབས་བྱས་ཏོག་ཀྱོག་དེ་བྱས། དེ་རིང་ང་ཚོ་དེ་འདྲའི་གཟེངས་རྟགས་བརྡབས་ཡོད་མ་རེད། བྱས་བྱས་ཨེ་ཁྱེད་རང་ཚོ་དེ་ཅིག་ད་དད་པ་དང་དམ་ཚིག་གི་ད་དད་པ་གཙོ་བོ་དད་པ་རེད། དད་པ་དང་ཞེན་ཁོག་དེ་འདྲས་ཀྱི་ཐོག་ནས་ད་ཅིག་རང་འགུལ་གྱི་ཐོག་ནས་འགྲོ་སོང་ཆེན་པོ་བཏང་དེ་འདྲ་བྱས་ད་བཟོས་དཀའ་ལས་ཞེ་དྲག་བརྒྱབ་ཤག་ཨེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ན་ད་ཁྱེད་རང་ཚོ་དེ་དོལ་རྒྱལ་སྐོར་ལ་ཡ་ཅིག་ཁྱེད་རང་ཚོ་དངོས་གནས་ཅིག་ད་དཔེ་ཁས་ལེན་དམ་བཅའ་སེམས་ཐག་ཆོད་བསྡད་མཁན་དེ་ཡིན་དེ་གིས་ད་ཁས་ལེན་དམ་བཅའ་དཔེ་བརྟན་པོ་ཟིན་བསྡད་ཡ་རུ་ཅིག་ད་ཁྱེད་རང་ཚོ་ད་ཤོག་ཁའི་ཁོངས་ལ་ཡ་ད་དོལ་རྒྱལ་བསྟེན་བསྡད་མཁན་དེ་འདྲས་ད་ཡོང་གི་ཡོད་རེད། ད་དེ་ཁག་ཁྱོན་ནས་ཡོད་མ་རེད། དཔེར་ན་ང་རང་ཆ་བཞག་ན། ང་རང་ཆ་བཞག་ན། སྤྱི་ལོ་1950ཐམ་པ་དང་51འགོ་སྟོད་དེ་ང་གྲོ་མོ་ལ་ཡར་སླེབས་པ་རེད་པ། གྲོ་མོ་ལ་ཡར་ཨེ་ནི་གྲོ་མོ་དུང་དཀར་དགོན་པ། གྲོ་མོ་དགེ་བཤེས་སྐུ་གོང་མ་དེ་གིས་ཨེ་ནི་ད་ཕྱག་བཏབ་བཞུགས་པའི་དགོན་པ་དེ་འདུལ་འཛིན་ཕུལ་གྱི་ཡོད་རེད། ད་ལྟ་རྒྱལ་ཆེན་ཞི་དྲག་ཡོད་རེད། ད་དོལ་རྒྱལ་ཞི་དྲག་གཉིས། བྱས་ཙང་ང་ད་དེ་མ་གཞི་ང་ཞིབ་ཕྲ་དེ་བཤད་དགོས་གལ་མི་འདུག་ཨོ་ད་སྐབས་དེ་ནས་ང་འབྲེལ་བ་བྱུང་བ་རེད། དེ་ནས་བྱས་ནས་སྤྱི་ལོ་1950ཐམ་པ་51ནས་60་རེ་གྲངས་ད་60 70ཟ་མ་ཟིན་བར་དུ་ངས་བསྟེན་པ་རེད་དོལ་རྒྱལ། གཅིག་པའི་རྐྱེན། འཇམ་མགོན་རྒྱལ་བའི་བསྟན་སྲུང་གི་དཔེ་སྲུང་མ་ཞེ་པོ་རེད་ཟེར་ནས། དེ་འདྲ་ཞིག་གི་ད་དཔེ་གྲགས་པ་རུ་བཞག་ཡོད་རེད། དུས་ཕྱིས་སུ་ད་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ནས་བྱས། ད་དོལ་རྒྱལ་བསྟེན་པ་གནང་མཁན་དེ་འདྲའི་དགེ་ལུགས་ཀྱི་བླ་མ་དངོས་གནས་མཚན་ལྡན་དེ་འདྲའི་ཁ་ཤས་ཡོད་རེད། མང་ཆེ་གི་ད་ཡོད་མ་རེད། ས་དེ་འདྲ་ཞིག་གི་ཐོག་ནས་བྱས་ནས་ངས་དེ་བསྟེན་བསྡད་པ་རེད། ག་ད་མ་ཤེས་པ་རེད། ད་མཐོ་ས་རྒྱལ་བ་རིན་པོ་ཆེ་མ་ཤེས་པའི་ཐོག་ནས་ནོར་འཁྲུལ་བཏང་དུས་ཁྱེད་རང་ཚོ་ཁག་ཁྱོན་ནས་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་ད། དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད་བ། ས་དེ་ཁག་ཁྱོན་ནས་ཡོད་མ་རེད། དེ་རིང་ཁ་སང་ཉིན་ཞིག་ད་དོལ་རྒྱལ་ཚོགས་པ། ད་ང་ཕྱི་རྒྱལ་དུ་ད་ས་ཁུལ་འདྲ་མི་འདྲ་ལ་ཡ་ཧ་ལམ་ཅིག་ད་དོལ་རྒྱལ་ཚོགས་པའི་ངོ་རྒོལ་བྱེད་མཁན་ཧ་ལམ་མེད་པ་མེད་པའི་བཟོ་འདྲ་ཅིག་རེད། ས་ཆ་ག་ས་ག་ལ་ཡ་ཁོང་ཚོ་ད་ཡོང་བསྡད་ཀྱི་འདུག་ག་ད་ཆ་རྐྱེན་བཞག་བྱས་ནས་ངས་འདི་བཤད་བསྡད་ཀྱི་ཡོད། ད་ས་ཁུལ་སོ་སོ་སོ་ལ་ཡ་མི་བོད་རིགས་སྤྱི་བྱིངས་ཚོས་ཡང་འདི་ཅིག་གདོང་ལེན་གྱི་བཟོ་འདྲ་ཞིག་བྱས་བྱས་ཅིག་དེ་ཡོང་བསྡད་ཀྱི་འདུག་ག་ས་ད་དེ་རིང་ཁ་སང་ཁྱེད་རང་ཚོ་ལས་ཀ་གསར་པ་ཅིག་ད་ཆགས་འདུག་ག་ལས་ཀ་འཕར་མ་ཞིག་སླེབས་འདུག་ག་ཟེར་གྱི་འདི་འདྲ་ལབ་ཡི་ལབ་ཀྱི་ཡོད། བྱས་ཙང་ག་ད་འདི་འདྲ་ཞིག་ད་ཆགས་བསྡད་ཡོད་རེད། ཨེ་ནི་དོལ་རྒྱལ་སྙིང་རྗེ་བསྟེན་མཁན་དེ་འདི་མང་ཆེ་ཤེས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་རེ་ཟུང་རེ་ཟུང་ཤེས་བཞིན་དུ་ད་ཁྱད་གསོད་བྱེད་མཁན་ཡོང་གི་རེད། སྟོན་པ་བཅོམ་ལྡན་འདས་ལ་སྐུར་བ་འདེབས་མཁན་ཡོད་རེད། སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། སེམས་ཅན་ཐམས་ཅད་མགུ་བ་རྒྱལ་བ་ཡིས་ཀྱང་མི་ནུས་ན། བདག་འདྲ་ངན་པས་ག་འདྲ་ཅི་ག་འདྲ་ཡོང་གི་མ་རེད་ཟེར་གསུངས་ཡོད་རེད། བདེན་པ་རེད་བ། ས་ཨེ་ནི་གད་མོ་ཤོར་ཡ་རུ་གཅིག་ལ་ཡ་ད་དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱིས་དེང་སང་ད་ངོ་རྒོལ་བྱེད་ས་ནས་ང་ཨེ་ནི་ཏཱ་ལའི་བླ་མ་རྫུན་མ་རེད། ཨེ་ནི་ཁ་ཆེ་རེད། ཨེ་ནི་བོད་མི་མང་ཚོས་ཏཱ་ལའི་བླ་མ་ལ་ཡ་ད་ཏཱ་ལའི་བླ་མའི་རྗེས་སུ་འགྲོ་རྒྱུ་ཡོད་མ་རེད་ད། དེ་འདྲ་བཤད་ཀྱི་འདུག་ག་བྱས་ཙང་ང་ད་དེ་ནི་ད་ཚད་ལས་བརྒལ་བ་ཞིག་རེད་སྙིང་རྗེ། དེ་ནི་མ་ཤེས་པ་རེད། གང་ལྟར་དེ་ཕྱི་མ་ཅིག་བརྒྱུད་སྐུལ་རུ་བྱས་ཅིག་བྱེད་མཁན་དེ་འདྲ་ད་ཕལ་ཆེར་ང་སྒེར་ལ་ཡང་མ་དགའ་བྱེད་མཁན་དེ་འདྲ་ད་ཡོང་བསྡད་ཀྱི་ཡོད་རེད། དེ་ཁྱད་ཁྱོན་ཡོད་མ་རེད། བོད་པ་ཚོ་བཤད་བསྡད་ཀྱི་ད་ཁྱེད་རང་ཚོ་རླུང་མ་བྱེད་ཨ་ཟེར། དོལ་རྒྱལ་ཚོགས་པ་ངོ་རྒོལ་བྱེད་མཁན་ཚོ་རླུང་མ་བྱེད་ཨ་ཟེར། ང་ཆ་བཞག་ན་རླུང་ག་གེ་ལངས་མི་འདུག་སྙིང་རྗེ་ཙམ་དྲན་གི། དབུ་མ་འཇུག་པའི་ནང་ལ་ཡ། གང་ཞིག་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲོ་བཅུག་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ཡ་ཞིག་ཡོད་རེད། ང་དེ་ད་རང་ཞོགས་ཀས་ལབ་པ་ནང་བཞིན་རེད། ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ་ཅིག་ནི་རྒྱལ་སྲས་ད་མིན་ཏེ། ཡིན་ནའི་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ་མོས་པ་ཡོད་པའི་ཐོག་ནས། ཉིན་རེ་བཞིན་དུ་ཅིག་གཟུངས་སྔགས་བསགས་ཡག་གི་ཚབ་ལ་ཡ་ངས་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་ཧ་ལམ་ད་ཚར་བས་ཅིག་ད་བརྒྱ་ལབ་ནི་ཏོག་ཙམ་མང་དྲགས་ཀྱི་མི་འགྲོ། གཞན་ཅིག་ལྷ་ཡི་རྣལ་འབྱོར་ལ་དེ་འདྲ་ག་དུས་ཡིན་ནའི་ངས་བསམ་བློ་གཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ཟབ་པ་དང་རྒྱ་ཆེ་བའི་ཅིག་ལམ་གྱི་རིམ་པ་ལ་ཡ་ཐོས་བསམ་བྱས་ནས་ངེས་པ་ཐོབ་པ་ཅིག་གི་ཐོག་ནས་ད་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་མཁན་གྱི་མི་ཞིག་ཡིན་དུས་ཙང་ནས་དེ་ཁོང་ཚོ་སྙིང་རྗེ་འདུག་ དེ་ང་ལ་དམིགས་ནས་ཁོང་ཁྲོ་ཟ་ཟེར་ཡིན་དུས་དེ་སྡིག་པ་བསགས་ཀྱི་རེད་པ་ད། བྱས་ཙང་སྙིང་རྗེ་གང་བསམ་པ་ཅིག་གིས་ཡ་ང་གིས་མ་གཏོགས་ང་ཁོང་ཁྲོ་ཟ་ག་གེ་མི་འདུག་ད་ནི་དངོས་སུ་མགོ་ལ་ཡ་རྒྱག་པ་འདྲ་གཞུས་པ་ཡིན་ན་ནི་ཁོང་ཁྲོ་ཟ་མདོག་ཁ་པོ་ཅིག་བྱས། དེ་འདྲ་ཞིག་མ་བྱུང་བར་དུ་ག་གེ་འགྲིག་མི་འདུག་སྙིང་རྗེ་བསམ་དྲན་གྱི་མ་གཏོགས། བྱས་ཙང་ད་ཁྱེད་རང་ཚོ་ད་ཕ་ཡུལ་ལ་ཡ་དོལ་རྒྱལ་བསྟེན་བསྡད་མཁན་ཚོ་ཁ་ཁྱོན་ནས་མ་ཤེས་ཀྱི་ཡོད། ད་དེ་འགྲེལ་བཤད་རྒྱག་དེ་གལ་ཆེན་པོ་རེད། ང་ཡ་ཨ་ནི་ཐོག་མར་ད་དེ་དོགས་པ་ཅིག་བྱུང་ནས། ད་དེ་ཞིབ་ཏུ་བཤད་དགོས་གལ་མི་འདུག་དོགས་པ་ཅིག་བྱུང་ནས་ཨ་ནི་ཁོ་རིམ་པས་ཀྱིས་འདས་པའི་ལོ་400ཅིག་ཧ་ལམ་ལོ་400ཅིག་རིང་གི་ད་ལོ་རྒྱུས་ལ་ཉམས་ཞིབ་བྱས་བྱས། ད་ག་ནང་བཞིན་གྱི་ཅིག་ངའི་མི་རབས་རུ་ད་གའི་ནང་གི་ཅིག་བླ་མ་དང་དགེ་བཤེས་དེ་འདྲ་མང་པོ་ལ་ཡ་འདུག་དོལ་རྒྱལ་མ་བསྟེན་མཁན། དོལ་རྒྱལ་ལ་སྐྱོན་བརྗོད་གནང་མཁན། ཡང་དོལ་རྒྱལ་བསྟེན་པ་གནང་མཁན་ཅིག་དེ་ཚོ་ཚང་མ་འདུག་ཞིབ་འཇུག་བྱས་ཡོང་དུས་ཙང་ནས། དོལ་རྒྱལ་བསྟེན་པ་གནང་མཁན་ཚོ་དམིགས་བསལ་གྱི་ལམ་འགྲོ་ཆེ་དང་། དམིགས་བསལ་གྱི་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ལ་ཡ་ཕ་གི་ཁྱད་ཐོན་པའི་ཅིག་ད་ག་ཞུ་བསྟན་པའི་བྱ་བ་ཞེ་དྲག་ཡང་མེད་པའི་བཟོ་ཞིག་འདུག་བ། ཕྱོགས་གཅིག་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་འོ་ད་ངའི་བརྒྱུད་པའི་བླ་མ་རེད། དངོས་གནས་དྲང་གནས་ཀྱི་ལམ་རིམ་དང་བློ་སྦྱོང་གི་བསྟན་པའི་བདག་པོ་རེད། ཧེ་རུ་ཀ་ཨ་ནི་ཡབ་བཀའ་ཡུམ་བཀའི་དངོས་གནས་བསྟན་པའི་བདག་པོ་རེད། གནས་ཆུང་གིས་བཤད་ཡོད་རེད། ཧེ་རུ་ཀའི་དཀྱིལ་འཁོར་ལ་འདྲེ་ངའི་ལག་པ་བརྐྱང་དགོས་བྱས་ཡོང་ཟེར་བཤད་ཡོད་རེད། བླ་མ་མཚན་ལྡན་རེད། རེད་དེ་ཡིན་ནའི་ད་ཕལ་ཆེར་དང་པོ་ནས་དོལ་རྒྱལ་མི་རང་གི་ཁ་ནས་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས་བཤད་པ་ནང་བཞིན་ངོ་ཐོག་རང་དེ་ཕ་བོང་ཁ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་པ་གནང་བའི་རྗེས་ལ་ད་དམ་སྲིའི་ཆོ་འཕྲུལ་གྱིས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཐ་ན་ཨ་ནི་ཅིག་ག་སོགས་རེད། བོད་ཀྱི་བླ་མ་དེ་འདྲ་འགའ་ཤས་ཀྱིས་བདུད་ཀྱི་སྤྲུལ་པ་རེད་ཟེར་དེ་འདྲ་ཆགས། དེས་དགེ་ལུགས་པའི་བསྟན་པ་ལ་ཕན་ཡོད་རེད་པས། དགེ་ལུགས་པའི་བསྟན་པ་ལ་ཡང་འགལ་ཟླ་མང་རུ་ཕྱིན་ཡོད་རེད་ཟེར་ལབ་པ་ཡིན་ན་འགལ་ཟླ་མང་རུ་ཕྱིན་ཡོད་རེད། བར་སྐབས་ད་ཁམས་ཀྱི་དགོན་པ་གཅིག་གི་ལས་སྣེ་ཟུར་པ་ཅིག་ང་ཞིག་ཐུག་སོང་། རྗེ་བཙུན་དགོན་པ་ཡིན་ན་གཅིག་རེད། ཨོ་དེ་སྔ་ཁོ་ཚོ་དོལ་རྒྱལ་བསྟེན་གྱི་ཡོད། དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡ་ཨེ་ནི་ཁོ་ཚོའི་ས་ཁུལ་དེ་ཨེ་ནི་ས་སྐྱའི་དགོན་པ་དང་རྙིང་མ་དང་བཀའ་བརྒྱུད་དགོན་པ་བྱས་ནས་དགོན་ཁག་ཕལ་ཆེར་17ཙམ་ཞིག་ཡོད་ཡིན་པ་རེད། དེ་སྔ་ཁོ་ཚོའི་དགོན་པ་དེ་ནས་དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡ་ཕར་ཚུར་འབྲེལ་བ་མེད་བསྡད་པ་བྱས་བྱས། དགོན་པ་ཚོ་ཆོས་ལུགས་མི་མཐུན་པ་བྱས་ནས་འབྲེལ་བ་མེད་པ་ཡིན་དུས་ཙང་ནས་སྦྱིན་བདག་ཚོ་ཡང་འབྲེལ་བ་མེད་པ་བྱས་བྱས་བསྡད་བསྡད་ཡ་ཅིག་གཞུག་གུ་ཨེ་ནི་ངས་འདི་ནས་ད་དོལ་རྒྱལ་དམ་དྲག་བྱས་པའི་གནས་ཚུལ་འདི་བྱུང་ནས་ཨེ་ནི་ཁོང་ཚོ་ཨེ་ནི་དོལ་རྒྱལ་བསྟེན་ཡ་མཚམས་འཇོག་བྱས་པའི་རྗེས་ལ་དགོན་ཁག་17ཞིག་རབ་ཀྱི་ཚང་མ་ལོ་པའི་དམ་ཚིག་མཐུན་པོ་པའི་ནང་གཙང་མ་འདི་འདྲ་ཆགས་སོང་། དགོན་ཁག་ཚོ་དམ་ཚིག་མཐུན་པོ་ཆགས་པ་ཡིན་དུས་ཙང་ནས་སྦྱིན་བདག་ཚོ་ཡང་ཨེ་ནི་ཁོ་རང་བཞིན་གྱི་ཕ་གི་དམ་ཚིག་མཐུན་པོ་གཅིག་གིས་གཅིག་གི་ཕ་གི་སེམས་ཐག་ཉེ་པོ་ཆགས་བྱས་འདི་འདྲ་བྱུང་སོང་ཟེར་ནས་འདི་འདྲ་ཟེར་མཁན་བྱུང་། ཨོ་དེ་འདྲ་རེད། བྱས་ཙང་ཅིག་དངོས་ཡོད་ལོ་རྒྱུས་འདུག་སེ་ཉམས་ཞིབ་བྱས་ཡོང་དུས་དེ་ཕན་ལས་གནོད་ཆེ་ཡིན་པ་དེ་གསལ་པོ་ཞིག་འདུག་ཨ་ནི་ང་རང་སྒེར་གྱི་ངོས་ནས་ཅིག་དོལ་རྒྱལ་ཧ་ལམ་ལ་ཅིག་ལོ་15་20འདུག་བསྟེན་བསྡད་པ་དེ་ད་མཚམས་འཇོག་བྱས་ཡ་དེ་བརྟག་དཔྱད་རིམ་པ་མང་པོ་བྱས་ནས་ཨ་ནི་མཐའ་མ་ངས་དེ་མཚམས་འཇོག་གཙང་མ་བྱས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཆ་བཞག་ནས་མ་ཤེས་པ་བྱས་བྱས། དེ་འདྲས་ཀྱི་ཐོག་ནས་ད་ནོར་འཁྲུལ་གྱི་རྗེས་ལ་ཕྱིན་པ་རེད། བྱས་ཙང་ཁག་ཡོད་མ་རེད། ད་ཁོ་ཚོའི་གྲས་དངོས་ཡོད་གནས་ཚུལ་དེ་ཤེས་པ་བྱུང་ན་ཨེ་ནི་བསམ་བློ་གཏང་གི་རེད་བ། ཨེ་ནི་རྩ་བ་ད་དོལ་རྒྱལ་མཚམས་འཇོག་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་སྒེར་གྱི་ཇུས་གཏོགས་རེད། ང་ལས་འགན་ག་ཡོད་རེད་ཟེར་ལབ་ན། དངོས་ཡོད་གནས་ཚུལ་ང་རང་རང་གི་ཉམས་མྱོང་གི་ཐོག་ནས་དངོས་ཡོད་གནས་ཚུལ་ག་རེ་བྱུང་པ་དེ་འགྲེལ་བཤད་རྒྱབ་དགོས་ཡ་དེ་ངའི་ལས་འགན་རེད། འགྲེལ་བཤད་རྒྱབ་ནས་ཉན་དང་མ་ཉན་ཟེར་ཡ་དེ་སོ་སོ་སྒེར་གྱི་སོ་སོས་བསམ་བློ་བཏང་ཡ་རེད། ཨེ་ནི་དོལ་རྒྱལ་དགའ་ལྡན་ཕོ་བྲང་དང་དམ་སྲི་ཡོད་བསྡད་པ་དེ་རྒྱལ་བ་ལྔ་པའི་རྣམ་ཐར་ནང་ལྟོས་དང་གསལ་ཐག་ཆོད་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཆོས་ལུགས་ཀྱི་ནང་ལ་ནང་ཚགས་ཕ་གི་མ་མཐུན་པ་བྱུང་ཡག་གི་གནས་ཚུལ་མང་པོ་བྱུང་ཡོད་རེད། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨེ་ནི་ཨ་མདོའི་ཨ་མདའ་ ཨ་ལགས་འཇིགས་མེད་དམ་ཆོས། ལེགས་བཤད་སྙིང་པོའི་འགྲེལ་པ་པོད་གཉིས་མཛད་བཞག་པ་དེ་མཁས་པའི་དབང་པོ་རེད་འདུག་བ། ད་ག་ནང་བཞིན་འཇིགས་བྱེད་རྟོག་བདུན་གྱི་འགྲེལ་པ་མཛད་ཡོད་རེད། ཧ་ལས་པ་ཞིག་རེད། ས་ཁོང་ལ་ཡང་ཕྱག་བྲིས་ཕུལ་བཞག་པའི་ནང་ལ་ཨ་ནི་དོལ་རྒྱལ་བསྟེན་གསོལ་བྱས་ནས་ཨ་ནི་ཆོས་ལུགས་དམ་སྲི་ཆེན་པོ་བཟོ་གི་འདུག་ཟེར་དེ་འདྲ་བཀོད་འདུག་བ། དེ་དེ་སྔ་ནས་བོད་ལ་གནས་ཚུལ་དེ་རེད། ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་གང་ལྟར་རྙིང་མའི་ཆོས་གནང་གི་ཡོད་མ་རེད། དགེ་ལུགས་གཙང་མ་རུ་ཅིག་རེད། ད་དགེ་ལུགས་རྐྱང་རྐྱང་རུ་ཅིག་རེད། ཨ་ནི་ཁོང་གི་ཡོངས་འཛིན་ཨ་ནི་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དོལ་རྒྱལ་གྱི་ཐོག་ལ་དམ་དྲག་ག་འདྲ་ཞིག་གནང་འདུག་ག་དེ་རྣམ་ཐར་ནང་འདུག་ག་རྣམ་ཐར་དེ་བོད་ལ་པར་བརྐོས་པ་རེད། ང་ཚོས་དེ་བ་བཟོས་མ་རེད། ཨ་ནི་དེ་ཕ་བོང་ཁ་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་གོང་མའི་སྐུ་ཚེ་སྟོད་ལ་ཞེ་པོ་ཅིག་ཆ་འཇོག་གནང་གི་ཡོད་རེད། སྐུ་ཚེ་སྨད་ལ་ཡང་བཀའ་བཀྱོན་གནང་ས་ཆགས་པ་རེད། དོལ་རྒྱལ་ཐོག་ནས་ཆགས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གནས་ཚུལ་དེ་དག་ཚང་མ་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱས་ན་ཨ་ནི་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་ཅིག་ཁྱེད་རང་ཚོ་ཕར་ཚུར་དང་འབྲེལ་བ་རེ་བ་དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་དེ་ཨ་འདྲ་བོ་འདུག་གསལ་བཤད་བྱས་ནས་ཕན་གྱི་ཡོད་རེད། ད་དུང་ཡིན་ནའི་གསལ་བཤད་བྱ་གལ་ཆེན་པོ་རེད། བྱས་ཙང་ཁ་སང་མི་གི་ཁ་སང་རུ་རེད་ད་ཟླ་ཉིན་མི་ཡོད་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་བྲག་གཡབ་ཏུ་བརྟན་བཞུགས་ཕུལ་བྱས། ཨ་ནི་ང་དེ་ཕྱིན་ཆད་མ་འོངས་པ་ལ་ཡ་གཞིས་བྱེས་མཉམ་འཛོམས་བྱུང་བའི་ཁ་ཐུག་ལ་ཡ་བྲག་གཡབ་ལ་ཡོང་རོགས་ཞེས་ཟེར་ནས་ཨོ་དེ་གསུངས་སོང་། ཨོ་དེ་དུས་ངས་དེ་ལབ་ཡིན། སྔ་མོ་ལོ་རྒྱུས་ཤིག་ངས་དྲངས་བྱས། སྔ་མོ་དགའ་ལྡན་ཤར་རྩེ་ཨ་ནི་དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡ་ངས་དེ་འགྲེལ་བཤད་བརྒྱབ་པ་རེད། ད་ཁྱེད་རང་ཚོ་གནས་ཚུལ་དེ་འདྲ་རེད་ད། ད་ཁྱེད་རང་ཚོས་མི་གཙང་མ་ཞིག་བྱས་པ་ཡིན་ན་ང་ཤར་རྩེ་གྲྭ་ཚང་ལ་ཡོང་གི་རེད། ཁྱེད་རང་ཚོ་གཙང་མ་ཞིག་མ་བྱས་ན་ང་ཤར་རྩེ་གྲྭ་ཚང་ལ་ཡོང་ཐུབ་ཀྱི་མ་རེད་ད་ཟེར་ལབ་ཡིན། འོ་ད་དེ་ནང་བཞིན་བོད་ནང་ཆ་བཞག་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་མཚམས་ལ་བྱུང་བའི་མཚམས་ལ་ཡ་ཅིག་དགོན་པ་དང་ཡུལ་སྡེ་དཔེར་ན་ཆབ་མདོ་ལྟ་བུ་དོལ་རྒྱལ་ཞེ་པོ་ཅིག་བསྟེན་གྱི་འདུག་བ། ཆབ་མདོ་བོད་གཞུང་གི་གཞུང་དགོན་རེད་བ། རེད་དེ་ང་འགྲོ་ཡག་གི་ཐབས་ཤེས་ཁོ་རང་ཁྱོན་ནས་ཡོད་མ་རེད། ང་འགྲོ་ཐུབ་མ་རེད། འོ་ད་ཁྱེད་རང་ཚོས་ཅིག་གཡས་གཡོན་གྱི་དགོན་པ་དོལ་རྒྱལ་བསྟེན་ནས་བསྡད་པ་ཡིན་ན་ང་ཡོང་ཐུབ་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། འོ་ད་དེ་གསལ་པོ་ཤེས་པ་བྱེད། ད་དོལ་རྒྱལ་བདམས་དང་ང་བདམས་དེ་རེད། ས་དེ་གི་ཡང་དེ་རང་ཅིག་ལབ་སོང་བ། དོལ་རྒྱལ་ལས་དོལ་རྒྱལ་བསྟེན་ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་རྩེ་གཅིག་བྱེད་བསྡད་ཀྱི་ཡོད། རེད་བ། ད་དེ་ཡང་ད་གང་ལྟར་དོལ་རྒྱལ་དང་རྒྱལ་བ་རིན་པོ་ཆེ་ད་འདམ་ཡག་མཚམས་སླེབས་པ་རེད། ཁྱེད་ཚོ་དོལ་རྒྱལ་བདམས་ན་ཨ་དཔེ་འགྲིག་པ་རེད། ང་ག་གེ་བཤད་མེད། ཤེས་སོང་བ། འདི་གཅིག་བྱས་ཡིན་འདོད་སོང་། དེ་རིང་དེ་གི་ཡང་ད་སོག་ཞབས་དྲུང་གིས་འདི་བཤད་སོང་བ། དབུ་མའི་ང་ཚོ་དབུ་མའི་ལམ་ཟེར་ལམ་བཤད་སོང་བ། ཨ་ད་འདི་ཞེ་དྲག་ཡག་པོ་རེད། ངས་འདི་དབུ་མའི་ལམ་ཟེར་ཡག་འདི་ལོ་16་ནས་ངས་འགན་དེ་བླངས། དེ་ནས་ལོ་ཕལ་ཆེར་ད་19 20་དུ་ང་རྒྱ་ནག་ལ་ཕྱིན། ཨ་ནི་མའོ་ཙེ་ཏུང་གིས་མཚོན་པའི་འོ་ད་གང་ལྟར་འགོ་ཁྲིད་ཚོ་ཐུག་བྱས་ནས་གང་ལྟར་ཐབས་ཤེས་གང་ཡོང་བྱས་པ་རེད། རེད་བ། གྲོས་མཐུན་དོན་ཚན་17་ནང་ལ་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་དགོས་རེད་ཟེར་ཡ་དེ་མའོ་ཙེ་ཏུང་རང་གིས་དགོངས་འཆར་གསུངས་ནས་ད་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་མ་དགོས་བྱས་བྱས་ད་རང་སྐྱོང་བཙུགས་ཡ་ཅིག་གི་མའོ་ཙེ་ཏུང་རང་གིས་བསམ་འཆར་བཏོན་སོང་། དེ་དུས་སྐབས་དེ་ཨ་རེ་ཡོད་བསྡད་པའི་བཀའ་བློན་ཚོ་རེད་ཅིག་ང་ཚོ་གོ་བསྡུར་བྱས་བྱས། ཚང་མ་ལོག་འདི་ཡག་པོ་འདུག་ཟེར་ནས་འདུག་ཟེར་བྱུང་བ་རེད། ས་ད་དེའི་དེ་ཉམས་མྱོང་གཅིག་བྱུང་བ་རེད། དེ་ནས་56་ལོ་ལ་ཡ་ང་རྒྱ་གར་སླེབས་པ་རེད། དེ་དུས་ཇ་ཝ་ཧར་ལཱལ་ནེ་རུ་བྱས་ནས་ད་བཀའ་མོལ་མང་པོ་ཞེ་པོ་བྱུང་ཡོད་རེད། གོ་བསྡུར་ཞེ་པོ་བྱས་ནས། དེ་འདྲ་ཞིག་སྐབས་ཅིག་ལ་ཡ་ནེ་རུས་ང་གསུང་གི་འདུག་འོ་ད་ཕལ་ཆེར་འདི་ཞུ་དགོས་ཡིན་པ་འདྲ། དེ་དུས་ཨེ་ནི་མཐའ་མར་དེ་ང་རྒྱ་གར་བསྡད་ཀྱི་ཡིན། ནེ་རུར་ཞུས་པ་རེད། ནེ་རུས་རྒྱ་གར་བསྡད་ན་ནུས་པ་ཐོན་གྱི་མ་རེད། དེ་ལས་བོད་ལ་ཕར་ཕྱིན། ནེ་རུ་རང་གི་ཕྱག་ལ་ཡ་གྲོས་མཐུན་དོན་ཚན་17་གྱི་ངོ་བཤུས་དེབ་ཅིག་བསྣམས་བྱས། ང་དེ་དུས་ཧའེ་དར་བཱད་ཧའུ་སི་ལ་བསྡད་ཡོད་རེད། ནེ་རུས་གྲོས་མཐུན་དོན་ཚན་17་གྱི་དོན་ཚན་སོ་སོར་ཡ་དོན་ཚན་ཁ་ཤས་ལ་རྟགས་བསྐྱོན་བྱས། ད་དོན་ཚན་འདིའི་ཐོག་ནས་ད་བོད་རང་གི་ནང་ནས་ཤུགས་རྒྱག་དགོས་རེད། བྱས་ནས་ནེ་རུ་རང་གིས་གསུངས་བྱུང་། ཨ་ནི་ཐ་མལ་འདུས་ཏེ་དེ་མིན་གྱི་ཅིག་ད་བརྟག་དཔྱད་དེ་འདྲའི་བྱས་པ་རེད་ལ། ཐ་མལ་འདུས་ཏེ་ནེ་རུའི་དགོངས་འཆར་གནང་བ་ནང་བཞིན་བྱས་ནས་ང་བོད་ཕར་ལོག་པ་རེད་ད། ཨ་ནི་གང་ཡོང་ཅི་ཡོང་བྱས་པ་རེད། དེ་རིང་ཉམས་མྱོང་བསགས་ཡོད། སྤྱི་ལོ་1950། ད་གིན་ངས་ཟེར་ཡ་དེ་རེད། གྲོ་མོ་ལ་ང་ཡོད་པའི་རིང་དེར་ཕ་གིར་ཟླ་བ་ཁ་ཤས་ཤིག་བསྡད་པ་རེད། འབྲས་སྤྱི་བློན་ཆེན་སྐབས་རེ་ལྷ་སར་ཡོང་གི་ཡོད་རེད། རེད་དེ་དེ་དུས་ད་ཛ་དྲག་གི་གནས་ཚུལ་ཆགས་ཡོད་པ་ཡིན་དུས་ཙང་ནས་ལ་ཕར་རྒྱབ་ཚུར་རྒྱབ་རེད་དེ། ཨ་ནི་འབྲས་ལྗོངས་ལ་ཡོད་པའི་འབྲས་སྤྱི་བློན་ཆེན་ང་ཐུག་ག་སླེབས་ཡོད་མ་རེད། ཕལ་ཆེར་འབྲས་སྤྱི་བློན་ཆེན་ཡོང་གི་རེད་ཟེར་ནས་ང་ཚོར་སྐད་ཆ་བྱུང་སྟེ་འབྲས་སྤྱི་བློན་ཆེན་སླེབས་ཡོད་མ་རེད། གང་ལྟར་ཆབ་སྲིད་ཀྱི་ད་རྙོག་དྲ་དེ་གང་ལ་སླེབས་ཀྱི་ཡོད་རེད། གཞན་ལ་ཕར་རྒྱབ་ཚུར་རྒྱབ་རེད་བ། སྒང་ཏོག་ནས་ད་གྲོ་མོ་ལ་ཡོང་ཡ་ད་ཁོ་ལ་ཕར་རྒྱབ་ཚུར་རྒྱབ་མ་གཏོགས་ག་གེ་མི་འདུག་བ། རེད་དེ། དེ་དུས་འབྲས་སྤྱི་བློན་ཆེན་སླེབས་ཡོད་མ་རེད། ད་གཟོད་ཤེས་དགོས་རེད། ང་གྲོ་མོ་འགྲོ་དུས་ཙ་ནས་ལྷ་ས་ནས་ད་ཆབ་མདོ་ཤོར་ཚར་དེ་བྱས་ཚར་ནས་ང་ལྷ་ས་ནས་བོད་ཡོང་ཡག་ཐག་བཅད་དུས་ཙ་ནས་བདེ་སྐྱིད་གླིང་ག་ཡོད་བསྡད་པའི་རྒྱ་གར་གཞུང་གི་སྐུ་ཚབ་དེ་མི་སི་ཊར་སི་ན་ཟེར་དེ་རེད། སི་ནས་ཨ་ནི། འཛམ་གླིང་རྒྱལ་ཚོགས་ལ་ཅིག་ང་ཚོ་སྙན་ཞུ་ཞུ་ཡ་དེ་ཚོ་ཐོག་ལ་སི་ནས་ཟིན་བྲིས་བརྒྱབ་བྱས་རོགས་ཤ་བྱས་པ་རེད། མཐའ་མ་ང་ནོར་བུ་གླིང་ག་ནས་ད་ནོར་བུ་གླིང་ག་འགྲོ་རེད། ད་ལྟ་ལྷ་ས་ནས་ཐོན་ཡོང་དུས་ཙ་ནས་སི་ན་ཁོ་རང་མཉམ་དུ་ཡོང་གི་ཡིན་ཟེར་ནས་དང་པོ་ལན་དེ་འདྲ་འབྱོར་བྱུང་། དངོས་གཞི་ཐོན་པའི་ཁ་ཐུག་ལ་དེ་འཇམ་ཐིང་ངེ་བསྡད་པ་རེད། ད་དེ་རྒྱ་གར་གཞུང་ལ་བཀའ་འཁྲོལ་ཞུ་དགོས་རེད་བ། རྒྱ་གར་གཞུང་ལ་བཀའ་འཁྲོལ་ཞུས་ནས་ད་བཀའ་འཁྲོལ་རག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་རྒྱ་གར་གཞུང་འགྲིག་གི་མ་རེད་ཟེར་ལབ་པ་རེད་བ། ད་དེ་གསལ་པོ་ཆགས་འདུག་བ། བྱས་ཙང་འོ་ད་56་གི་གནས་ཚུལ་དེ་འདྲའི་རེད། དེ་ནས་ཕར་བོད་ལ་ཕར་སླེབས་ནས་དཀའ་ངལ་མང་པོ་ཅིག་ད་བྱུང་བ་རེད། ད་ཚང་མས་ཤེས་ཀྱི་རེད། མཐའ་མ་59་ལོ་ལ་ཐབས་གཞན་མེད་པར་རྒྱ་གར་ཚུར་ད་བོད་ཡོང་བ་རེད། རྒྱ་གར་ས་མཚམས་ལ་འབྱོར་བའི་ཁ་ཐུག་ལ་རྒྱ་གར་གཞུང་གིས་བཏང་ཡོང་མི་ཡོང་བསམ་པའི་དོགས་པ་བྱེད་ཀྱི་བྱུང་། དོགས་པ་བྱེད་དགོས་བྱུང་། ཨ་ནི་གལ་སྲིད་རྒྱ་གར་མ་བཏང་པ་ཡིན་ན་ད་འབྲུག་ནང་ལ་འཛུལ་ན་ཟེར་ནས། འོ་བྱས་ནས་ཕ་ནས་གཞུང་ཞབས་གཉིས། གཅིག་འབྲུག་ས་མཚམས་དང་གཅིག་ཨ་ནི་རྒྱ་གར་ས་མཚམས་བཏང་བྱས་བྱས་པ་རེད། གཞུག་གུ་རྒྱ་གར་ས་མཚམས་ལ་ཕྱིན་པའི་ད་གཞུང་ཞབས་ཁོ་ཚོས་རྒྱ་གར་གཞུང་གི་དེ་སྣེ་ལེན་ཨང་གསར་རེད་འདུག་ལབ་སོང་། སྲིད་བཟང་འདིར་ཆགས་སོང་ནས་ད་འདུག་ཟེར་ནས་ད་རྒྱ་གར་ལ་འབྱོར་རེད། དེ་ནས་ད་ནེ་རུ་མཇལ་བྱས་ང་མ་སུ་རི་ལ་འབྱོར་ནས་ཉི་མ་ཕལ་ཆེར་གསུམ་བཞི་ནང་ལ་ཡིན་པ་ཡིན་ད། ཉི་མ་གསུམ་བཞི་ཅིག་ནང་ལོགས་ལ་ནེ་རུ་མི་མཛད་འཆར་གཞན་དག་ད་ཡོད་རེད་དེ། ད་ཕལ་ཆེར་བཀང་སྟེ་ང་ཐུག་ཡག་ཕེབས་རེད་ད། ཨ་ནི་བཀའ་མོལ་ཡུན་རིང་པོ་ཞེ་པོ་བྱུང་། བྱས་ནས་ཨ་ནི་ངས་ནེ་རུ་ལ་ཡ་ད་ལོ་རྒྱུས་འདྲ་མར་ཞུས་ཅིག་བྱས་བྱས་ཨ་ནི་རེ་འདུན་འདྲ་ཞུས་ནས་བྱེད་དུས་ཙ་ནས་ཚིག་གཅིག་ཐད་ཀར་ཐད་ཀའི་ཤོད་སྟངས་ལ་གོ་ནེ་རུའི་ཨམ་ཅོག་ལ་ཡ་འགྲོ་སྐོར་ཞིག་མ་བྱུང་ཞེས་བྱས་ཁོང་རླུང་ཡར་ལངས་སོང་། ཨ་ནི་གསལ་པོ་ཞིག་དྲན་གི། ཁོ་རང་འདི་དེ་སོ་ཕག་ཅིག་སྒང་ལ་ཡོད་རེད། མ་སུ་རི། ངས་སྐད་ཆ་བཏང་འདི་གཅིག་མ་འགྲིག་པ་བྱས་བྱས་ནེ་རུ་འདི་སོ་ཕག་འདི་སྒང་མུར་སོ་ཞུས་བྱས་ག་འདྲ་ཟིག་རོགས་རེད་ཟེར། ངེད་ཀྱིས་ད་ས་བཞག་རེད། ཤ་ཚ་བཞག་ཡོད་ལ་དངོས་གནས་ཤ་ཚ་ཡོད་རེད། ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་བྱེད་དུས་ཙང་ནས་ནེ་རུས་རྒྱལ་ཚོགས་ལ་བྱོན་ཕིང་མ་རེད། ཨེ་ནི་ད་དེ་དུས་རེད། ནེ་རུས་བོད་བཅིངས་འགྲོལ་གཏོང་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། དེ་ནེ་རུ་རང་གསུངས་བྱུང་། རྒྱལ་ཚོགས་ལ་ཞུས་དེ་འདྲ་བྱས་ནས་ཕན་ཐོགས་མ་རེད། ད་རིམ་པས་རྒྱ་མི་རང་ལ་གཏུགས་ནས་སྐད་བཤད་དགོས་རེད། དེ་ནེ་རུས་གསུངས་སོང་། ཨ་ནི་དངོས་ཡོད་གནས་ཚུལ་དེ་འདྲ་བཟོ་ཅིག་རེད། བྱས་ཙང་ད་འདུག་ཟེར་ནས་ཨ་ནི་ང་ཚོས་ད་རྒྱལ་ཚོགས་ལ་ཞུ་ཡག་དེ་ཚོ་མང་པོ་བྱས་པ་རེད། མཐའ་མ་ཨ་ནི་སྤྱི་ལོ་1974་ལོ་ལ་ཡ་ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གཞུང་རང་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡག་ཅིག་ད་བསམ་བློ་བཏང་དགོས་ཀི། 74་ལོར་གཏན་འཁེལ་ཡིན། སྤྱི་ལོ་1974་ལོར། དེ་དུས་དབང་རྡོར་ལགས་དང་རྟ་མགྲིན་ལགས། ས་སྐྱ་རྟ་མགྲིན་དང་ཁོ་ཚོ་དེ་དུས་ཀྱི་ད་མི་རབས་དེ་རེད། ང་ཚོ་གོ་བསྡུར་བྱས་མཐའ་མ་འདུག་གཏན་འཁེལ་རེད། སྤྱི་ལོ་1978་ཀྱི་ལོ་མཇུག 79་ལོ་ལ་ཡ་ཏེང་ཞའོ་ཕིང་གིས་ ཨ་ནི་ང་ལ་འབྲེལ་བ་བྱེད་ཡག་གི་འདོད་པ་ཡོད་ཟེར་ད་འདུག་ཟེར་ནས་ཨ་ནི་འབྲེལ་བ་ཞིག་ཚུགས་པ་རེད། དེ་ནས་བོད་ལ་གཉེན་འཕྲད་འགྲོ་ཡག་དེ་འདྲ་ཅིག་གི་ད་གོ་སྐབས་བྱུང་བ་རེད། བོད་ནས་ཚུར་མི་ཡོང་ཡག་གི་གོ་སྐབས་དེ་བྱུང་བ་རེད། ད་འདུག་ཟེར་ནས་ད་ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་བསམ་བློ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་བ། ཡང་ན་རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་པོ་ཞེ་དྲག་རེད། ངས་རྒྱ་མི་དེ་ལ་ཐུག་ཟེར་ནས་ངས་ལབ་ཀྱི་ཡོད། ཨ་ནི་བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་ཀྱི་མ་རེད་ད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད། ལོ་རྒྱུས་ལོ་རྒྱུས་ལ་བསྡད་བསྡད་ཡོད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཞེས་ང་ཚོ་ཐ་སྙད་བཤད་བསྡད་ཡ་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨ་ནི་ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་དེའི་ཨ་མི་རི་ཀའི་ད་ཕལ་ཆེར་Columbia University་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རབ་ཅིག་གིས་ཞིབ་འཇུག་བྱས་ནས་ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨ་ནི་ག་སོགས་རེད། Empire་། སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཐོག་ལ་བསམ་བློ་ཞེ་དྲག་བཏང་ཤག་ཧོར་རྒྱལ་པོས་དམག་གི་ཐོག་ལ་བསམ་བློ་བཏང་ཤག་བོད་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཤག་ད་དེ་ཤེས་ཀྱི་འདུག་དེ་ངས་བཤད་བསྡད་ཀྱི་འདུག་སེ་རེད། ད་ང་ཚོ་ད་དུས་རབས་20་པའི་ནང་སླེབས་བསྡད་ཡོད་རེད། 20་དང་21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་བྱ་ཅིག་གི་འོ་ད་དབུ་མའི་ལམ་ཟེར་དེ་དེ་རེད། ཡིན་ནའང་ད་ཁྱེད་རང་ཚོས་དེར་དེ་ད་ང་ཚོ་དེ་དབུ་མའི་ལམ་གྱི་སྲིད་བྱུས་ཡོད་བསྡད་པ་དེ་ཡིད་ཆེས་གཙང་མའི་ཐོག་ནས་ཨ་ནི་ད་གའི་རྗེས་སུ་བསླབ་ཀྱི་ཡོད་ཟེར་ནས་འགྱུར་བ་མེད་ཟེར་ལབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་པ། བོད་ལ་ཕན་པ་ཆེན་པོ་གཏོང་གི་རེད་པ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60་ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་ག་བསམ་པ་རྣམ་དག་བྱས་ཡོད། ད་ཡག་བྱུང་ཟེར་རྒྱུའི་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་ཅིག་ང་རང་ཚོ་རྩ་བའི་ལམ་སྟོན་ཡོད་བསྡད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་གཞན་དག་བཤད་ཟེར་གྱི་འདུག་གས། ཁྱེད་རང་ཚོ་དེ་ཁ་ལག་གྲ་སྒྲིག་ཡོད་པའི་སྐད་ཆ་རེད། རེད་བ། རེད་བ། ཟེར་ཁྱེད་རང་ཚོ་དེ་ད་མང་ཚོགས་ཀྱི་ཚང་མ་ལོག་ཡ་ཁ་ལག་རེད་བ། ཨོ། ད་ཁ་ལག་དྲི་མ་ཁ་མཁན་བཟོ་འདྲ་རྙིང་པ་འདི་མ་གཏོགས་ཨ། མི་མང་པོ་ཡིན་ཙང་ཁ་ལག་ཉི་མ་ཁ་ཤས་གོང་ནས་མངགས། ཨེ་ནི་ཁོ་ག་དུས་ག་དུས་ཡོད། རྙིང་པ་ཆགས་བྱས་དྲི་མ་ཡོད་དུས་བཟོ་འདྲ་ཆགས་ཤིང་ཨེ་ཡག་པོ་ཡོད་མ་རེད་བ། ཁྱེད་རང་ཚོ་ཁ་ལག་ལྷོད་ལྷོད་བྱས་ཟས། ཨེ་ནི། དེ་ཡང་འདི་ཁྱེད་རང་ཚོ་འདི་བསྡད་པའི་དོན་ཆེ་ཤོས་ཤིག་བསྡད་འདུག་ག་ཁྱེད་རང་ཚོ་ཞབས་གཞས་གཏོང་ཡ་ཡོད་པ་དེ་རེད། ཨེ་ནི་ཁྱེད་རང་ཚོ་ལྷོད་ལྷོད་བྱས་བཏང་། ཚང་མ་ལོ། དགའ་ཞིང་སྐྱིད་པ་དེ་འདྲ་ཞིག་ཐོག་ནས་ཨེ་ནི། དེ་རིང་ཉི་མ་དེ་འདུག་སྐྱེལ། ཨེ་ནི་དེ་རིང་ཉི་མའི་ནང་ལོགས་ལ་ཡ་ཅིག་ཉམས་མྱོང་རུ་བྱུང་བསྡད་པ་དང་གོ་རྟོགས་རུ་བྱུང་བསྡད་པ་དེ་ཨེ་ནི་ད་རང་ཞོགས་ཀས་ངས་དེ་ཆོས་ཕྱོགས་ཀྱི་འགྲེལ་བཤད་བརྒྱབ་པ་དེ་སེམས་ལ་ངེས་པ་བྱས་ཤེས་སོང་ཨ། བྱས་ནས་ཉི་མ་གཅིག་གིས་བདེ་ཞིང་སྐྱིད་པ་ཡོད་པའི་ཕིང་མ་རེད། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ་འདུག་སེ་འགྲོ་གི་རེད། ཨེ་ནི་ང་ཚོ་བོད་མི་རིགས་སྐད་ཆ་བཤད་ཀྱི་ཡོད་རེད། མི་རབས་ནས་མི་རབས་བསམ་བཏང་དགོས་རེད། ད་མི་རབས་རྒན་པ་རྫོགས་འགྲོ་གི་འདུག་བ། ད་བརྟན་བཞུགས་ཕུལ་མཁན་ཁྱེད་རང་ཚོ་སྤོར་ཏོ་རྨོར་ཏོ་ཞེ་པོ་དེ་འདྲས་ཁྱེད་རང་ཚོ་མང་པོ་ཅིག་ཐུག་དུས་ཙང་ནས་ཨོ་ད། དེ་འདྲ་ཞིག་འདུག་ག་ང་རང་སོ་སོ་བསམ་བཏང་བསྡད་ན་ཅིག་དགའ་པོ་ཞེ་པོ་ཅིག་བསམ་དྲན་གྱི་སེམས་འདུག་ག་འཛོམས་འཛོམས་ལ་ཡ། ད་སྤོ་ལགས་ཚོ་ཐུག་པའི་ཁ་ཐུག་ལ། ལོ་80་ཡིན་ཟེར་ཧ་རོ། ལོ་70་ཟེར་ན་ཡིན་ཟེར་མཁན་ད་མགོ་དཀར་པོ་སོ་བུད་བསྡད་པ། དེ་ཁར་རྒྱུ་ཁྱེར་བསྡད་མཁན་གྱི་པོར་ཏོ་པོར་ཏོ་དེ་འདྲ་མཐོང་དུས་ཙ་ནས་འོ་ད་ང་རའི་པོར་ཏོ་ཆགས་ཤག་བསམ། ཨེ་ནི་ལོ་81་སླེབས་དུས་ཙ་ནས་ད་པོར་ཏོ་རེད་པ་ད། བྱས་ཙང་ཀ་ད་དེ་འདྲ་ཡིན་དུས་ད་ང་ཚོའི་མི་རབས་དེ་ད་རྫོགས་འགྲོ་བ་རེད། མི་རབས་རྫོགས་ཡག་མཚམས་ལ་རེད། ང་ཚོའི་མི་ཚེ་འདི་རྫོགས་ཡག་མཚམས་སླེབས་པ་རེད། ད་མི་རབས་གསར་པ་དེའི་དེ་གི་གཞུག་གུ་མཐུད་དགོས་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཆ་བཞག་ནས། 50 59 60་རེ་གྲངས་ལ་ཡོད་བསྡད་པའི་ད་མི་རབས་དེ་དགའ་རབ་རྫོགས་ཚར་རེད། ད་མི་རབས་གསར་པ་ཅིག་གི་གཞུག་གུ་མཐུད་བྱས་ཡོང་གི་ཡོད་རེད། བོད་ནང་ཆ་བཞག་ནས་གཞིས་ལུས་རྒྱ་ཆེ་མི་མང་མི་རབས་རྒན་པ་དེ་དེ་ད་རྫོགས་འགྲོ་གི་ཡོད་རེད། ད་མི་རབས་གསར་པ་ཡོང་མཁན་དེ་དེ་གི་མི་རབས་རྒན་པའི་སྙིང་སྟོབས་ལྷག་བསམ། འོ་ད་དཔེ་འགྱུར་བ་མེད་པ་བྱས་ནས་མི་རབས་གཞན་པའི་གཞུག་གུ་མཐུད་བྱས་ཡོང་བསྡད་ཀྱི་འདུག་བ། ང་ཚོ་བཙན་བྱོལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་མི་རབས་རྒན་པ་རྫོགས་འགྲོ་དུས་ད་མི་རབས་གཞོན་པ་དེ་དེ་གི་ཡ་ད་མཐུད་པ་རྒྱབ་ཐུབ་པ་ཅིག་དགོས་རེད། ད་ག་ཡིན། འདི་ཁྱེད་རང་བསམ་ལ་བཞག་ཤེས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།